རིང་སྤྱི་ཟླ་12ཚེས་10། ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ། སམ་བྷོ་ཊ་ལོ་བར་སིང་གི་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་གཡུ་སྒྲོན་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་གི་དུས་ཆེན་དང་འབྲེལ་བའི་ཚིག་ཁ་ཤས་ཤིག་ཞུ་རྒྱུ་ཡིན། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་བསྟན་འཛིན་རྒྱ་མཚོས་རྟག་ཏུ་ཁོང་རང་ཉིད་ནང་པའི་གྲྭ་པ་ཉམ་ཆུང་ཞིག་ཡིན་ཞེས་གསུང་གི་ཡོད། ཁོང་ནི་བོད་མི་མང་དང་བོད་ཀྱི་བསྟན་སྲིད་ལུགས་ཀྱི་དབུ་ཁྲིད་རེད། ཁོང་ཕྱི་ལོ་1989ལོར་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་དང་། ཕྱི་ལོ་2007ལོར་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཐོབ་པ་རེད། ཁོང་ཕྱི་ལོ་1935ལོར་སོ་ནམ་པའི་ཁྱིམ་ཚང་ཞིག་ཏུ་འཁྲུངས་པ་དང་། དགུང་གྲངས་2ལ་ཕེབས་སྐབས་ཏཱ་ལའི་བླ་མ་སྐུ་གོང་མ་13པའི་ཡང་སྲིད་དུ་ངོས་འཛིན་གནང་བ་རེད། ཁོང་ནི་མི་རིགས་ཀྱི་གཞི་རྩ་རིན་གོང་ཆེ་བར། ཆོས་ལ་མི་བརྟེན་པའི་སྤྱོད་བཟང་ལ་བརྟེན་དགོས་པར། ཐུགས་སེམས་ཁུར་པོས་རྒྱབ་སྐྱོར་གནང་མཁན་ཞིག་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་གཞན་ཕན་གྱི་བསམ་བློ་དང་། བྱམས་བརྩེ། ཆོས་ལུགས་ཕན་ཚུན་མཛའ་འབྲེལ། ཁོར་ཡུག་སྲུང་སྐྱོང་། ལྷག་པར་དུ་འཛམ་གླིང་ཞི་བདེ་བཅས་སྐུལ་སྤེལ་ཆེད་དུ་འཛམ་གླིང་ཕྱོགས་གང་སར་ཆིབས་བསྒྱུར་གནང་གི་ཡོད། མཐའ་དོན་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུ། ཐུགས་རྗེ་གནང་།